ཏེ་ཁོ་ཧའི་ལ་དང་། ཉོས་རོགས་ཀུན་ཚེ་ཆུང་མ། Yeah, stop, stop. Two, three. ཨའི་སི་ཀྲིམ་ཉོ་ག་ལེན་ཨའི་སི་ཀྲིམ། ད་ཨའི་སི་ཀྲིམ་ཟ་ཡ་ལོ། ཇི་མོ་ད་དེ། You should be so lucky. ད་དེ་རིང་དེ་གཟའ་ཉི་མ་དེ། ལྷན་རྒྱས་བུ་མོ། ནང་ཆུང་ཆུང་པོ་ནང་མི་ཚང་མ་འཛོམས་ཏེ། དེ་ལྟ་དེ། ཝའོ་དེ། Hey, say hi. ཏེ་ཁོ་ཧའི་ལ་དང་། དེ། བུ་མོ་ཆེ་བུ་མོ་གཉིས། ཆུང་བ་བུ་གཉིས། གེམ་རྩེ་རེད་ཁོང་ཚོ་དེ་ཚང་མ། Okay, Carson, you're already destroyed. དེ་དེ་ཅར་ཇར་གོ། The winner play against me. Okay. Okay. No, stop. No, you're supposed to press X to go into. No, I don't want to. འོག་འགྲོ་ཡར་ད་ང་ཚོ་དེ། ཨའོ་མ་ཤོ། ཨོ། ད་འགྲོ་ཡར་ད་ང་ཚོ་འོག་འཆམ་འཆམ་འགྲོ་ཡར་ཚང་མ། Hey, that's འགྲོ་ཡར་དེ། ད་དེ་རིང་མ་འོག་འགྲོ་ཡར་དེ་རིང་གནམ་གཤིས་ཡག་པོ་འདུག་Beware of dragon. Dragon. Oh my gosh. Did you see that? སྐྱོ་འགྲོ། སོ་རྒྱག་སར་དང་ཌྲེ་གོན་དེ། Oh, dragon. Dragon. Dragon, yeah. They drop, they don't, they don't shoot. That is dragon. Treasure box. Let me see. Go on. Oh my. Well, you take one sticker. You may take one treasure. One treasure list. No, you can take one too if you want. Oh my God, that is beautiful. You may take one. I want to come here. One, one, one. Only one. So cute. ཡ་འགྲོ་འགྲོ་ད། Maybe I want this. Wait, I want this. I know this. These are my favorite. Eraser, eraser. མཇལ་ཏེ་ཡིན་ཅི་རེད་འགྲོ། དབུ་བཙུམ་ཟེ་སོས་ཏེ། ཅ་ལག་ཅིག་ཁྱེར་ན་ཁྱེར་ལ་བྲིས་ཏེ། དབུ་བཙུམ་ཟེ། I got a monster. ཡ་འགྲོ་འགྲོ་འགྲོ་ལེ་ཅིར། ད་འགྲོ་འགྲོ་ད་ཆུ་ཆ་འགྲོ། Wait, wait. That is beautiful. You're too dark. You're too dark, bro. Ew, you're too dark. Maybe I want that one. Maybe I want that one. ཨེ་གར་ཆེན་ཕ་གོ་འགྲོ། ས་དང་མི་ཡོད་ལ་མ་ནུ་མ་ལས་ས་མར་དང་ང་ཚོ་ལེགས་ཤོས་དེ་ནོ་དེ་བ་རང་ལ་ཐང་བྱས་ཏེ། ད་ཡང་ཁོ་རྩོམ་ཟེ་ཇོ་རྒྱག་འགྲོ་སྟེ། རིག་རེ་རིག་རེ་ཨོই། Carson, I can hang on. Carson, Carson, look. ང་ཚོ་ཁོ་རྩོམ་ཟེ་ཇོ་རྒྱག་འགྲོ་ལྟ་སྐོར་གནང་འགྲོ་མི་སྲིད། ག་འདི། ད་དེ་པཱ་ལགས་མར་ཉོས་རོགས་ཀུན་ཚེ་ཆུང་མ་རེད། Yeah, in 10 years. After 10 years རོ། Yeah. ལས་ཀ་བྱེད་བྱེད་ན་ད་པཱ་ལགས་མར་དེ་ཡིན་ས་མོ་འདྲ་ཁང་པ་དེ་ཡིན་གཅིག་ཉོས་ཡིན་ས་རེད། ཁ་ཅིག་ད་ཇོ་རྒྱག་ར་མ་སེ། མི་འདོད་ཉི་མ། མི་འདོད་ཇོ་རྒྱག་མི་འདོད། ག་ཅི་སེ། I want to do this. ག་ཅི་ག་མི་འདོད། ཧའི་འདུག་དེ་ཚང་མ་ཏོ། 57, 58. ཚང་མ་58། 56། མེ་ཏོག་59་རེད་ད་ལོ་གུ་ཆི། ཝེ། ཡུ་ཏྲེན་མེ་ཏོག་ལེན་ན་ཡང་ཁྱོད་དེ་ཁྱོད་དེ་རིང་སར་ད། ཨོ་59་རེད་ད། ཨོ་ཧའི་རྒྱག་པ་ད་ཧ་གོ་མ། སྟོན་ཆུ་པའི་རིང་པོ་བར་ད་ཝེ་སྟོན་ཆུ་པའི་མེ་ཁྱོད་དེ་ག་མེ་ཡོད་ཀྱི་རེད་ད། སྤུན་ཀྱག་བུ་སྐལ་བཟང་ཕུན་ཚོགས་ཀྱི་བུ་མོ་པའི་ཧའི་རེད་རིང་པོ། ངའི་བུ་མོ་ཆུང་ཤོས་དེ་རིང་པོ། ཁོང་ཚོར་རིང་བར་ད་གཉིས་ཀ། Who's better, Tekchu or Karchan when they're playing soccer? When they were playing soccer? Both are same. གཉིས་ཀ་གཅིག་པ་ཡོད་ར་ནི། ཀར་ཆན་སི་ཊེ་མི་ན་ཡག་པོ་ཡོད། འོ་དེ་ལ་ཡོད། དེ་དྲན་ཞོལ་ཁ་ར་ཅིག་རིལ་ཅིག་བཏང་དུ་དེ་ཁྲ་བས་མ་རོ། ཨ་ཡོད་དྲན། ཞོལ་ཁ་རིལ་ཅིག་བཏང་དུ་དེ་ཁྲ་བས་མ་རོ་ལ་ཡི་རིལ། ཡ་ད་ལེགས་ཤོས་ཤིག་འོག་ཞིག་འགྲོ་བསམ་ས་སྤུ་གུ་ཆར་འགྲོ་ཐུབ་ས་མ་བཏང་ཚོ་འགྲོ་བ་དེ་ཡིན་ཟེར་བ་ཅིག། སྤུ་གུ་ཆར་ལ། སེན་ཊར་ཨའི་ལན་ལྟར་13 14་ལ་འདི་དུ་ཌྲེ་གོན་ག་རེ་བོཊ་ག་རེ་ནི་ཤི་ལན། གར་ཆེན། གར་ཆེན་ཤོག་ཤོག་ཅ་ལེན་ཤོག་ཤོག་དེ། གར་ཆེན། གར་ཆེན། ཤེ་ད། ཤོག་ཤོག་ས་ཁྱོད། ཨེལ་ཤེབ་དེ་ཤོག་ཀུས་ཏེ། Oh yeah, let's see who can do this. Watch this. This. Ooh. It's really easy, no? No, see that? This. Ah, that is easy peasy. Easy peasy. Easy peasy. Stop there. Easy there. ཡ་དེ་འདྲ་དཀའ་ལས་རྒྱག་པ་ང་ཚོ་ཐེངས་མ་གཅིག་ཤི། Very easy, easy. ང་ཚོ་ཐེངས་མ་གཅིག་བསྡད། ད་ཕྱིན་བསྡད། I can do it, but my spoon, because you're taller, so you have it bigger here. Hold on. འདི་མར་ད་རྐང་པ་པུ་ར་འདི་མར། No, no, wait, wait. རྐང་པ་འདི་པུ་ར། རི་ཏུང་མར་ག་ཤོད། ཡིན་ད་རེད་ཁོ་ཇི་གོ་ཏུ་གོ། ཇི་བུ་དེ་ག་འདྲ་གི་ཏོག་ཙམ་ཟིག་དེ། དེ་ལེགས་ཤོས་འགྲོ་བཞིན་པ་ད་དེ་རང་ག་ས་ད་ཁུག་མང་པོ་ར་འགྲོ་ཐོན་འདུག། ཨ་ལ་འདི་སི་ཀྲིན་ཤོཊ་བཏང་དོ་ཉེ་ཁྱེད་རང་། ངས་ཊེགསི་མེ་སེཇ་བཏང་། I don't know, color gray དེ་གཉིས་བྱུང་། ཀུན་གསལ་བྱས་ཡིན་ས་དེ། ཨེ་གེ་སིང་ཀོར་དེ་ཡ། ཕ་གི་ཆལ་ཅེ་ལེན་ཇི་བྱས་ཏེ་ཤིང་སྡོང་ནི་ཤིང་མེར་སོང་ས། ཁོང་ཚོ་གཟུགས་པོ་བདེ་བོ་ཤུད་ལ་ཡིན་པ། Yeah, go again. Yeah, check, try. One, two, three. ཨེ་གེ་སིང་ཀོར་ཟེར་དེ་ཡ། ད་ཉང་སྟ་ད། ཕ་བུ་རླུང་ལངས་ས་སྟ་བུ་དེ་ག་ད་སྙིང་རྗེ་ལ། ཨེ། ད་དེ་ནས་མ་འགྲོ་དེ་ཁྱི་ཏོག་ཙེ་དེ་གསུམ་ཙེ་དེ་སོང་། ལོང་ཊེ་ནི་སི་ཡོད་ཟེར། ལབ་དེ་སྙིང་རྗེ་ལ་ད། ད་འདི་ཨོ་རེན་ཇི། ཉོ་བ་ལེན་ཨའི་སི་ཀྲིམ། ཨའི་སི་ཀྲིམ་ཟ་ས་ཐག་རིང་པོ་ཞིག་འགྲོ་དགོས་བསམ་སོང་སླེབས་མི་འདུག་ད་ལྟ་ཨའི་སི་ཀྲིམ་ཟ་བ་འདྲ་རེད་ཚང་མ། Hey, don't touch. ད་ཨའི་སི་ཀྲིམ་ཟ་ཡ་ལོ་འདྲ་ད་ག་ལེ་ག་ལེ་དེ་ནི་ཡ། ཡ་ད་འགྲོ། You're okay with just one, right, Dawa? You don't need two. Yeah. ད་ཐང་ཆེན་ཟེར་ཏེ། ཤ་ཁྲ། དེ་ག་རིན་པག་ཆུན་ཅིག་ཐུ་ད་དེ་ས། རེད། ཨ་ལེ་ཇོན་ཡིན་ཟེར་རེད། ཡ། ཁ་ཤས། ཉི་མ་མགྱོགས་པོ་ཤོག་མགྱོགས་པོ་ཤོག་མགྱོགས་པོ་ཤོག་མི་འདུག་མགྱོགས་པོ་ཤོག་ལེ། མགྱོགས་པོ་ཤོག་མི་འདུག་སྙིང་རྗེ་མོ་ཞིག་ལ་སོ། མགྱོགས་པོ་ཤོག་མི་འདུག་ལ་སོ། No content. No content. What's our your action? Show me. What? When I say come, you come. Go ask. ཡལ་ད་སོ་འདིར་ད་ལའི་བྷི་ར་རི་རེད། ང་ཚོ་ནང་མི་བུ་དེབ་ཀློག་ཡ་དགའ་བོ་རེད། ད་དེ་དེབ་ཀློག་སྙིང་བྲོ་ན་སོ་དེབ་ཀློག་ཨ་ནི་ཇོ་མོ་ཕ་རང་ཚོ་ཀློག་ཡ་རེད་ད་དེ། སྙིང་རྗེ་མོ་ད་དེ། འོ་དེ་ད་སོ་ཞུ་ད་དེ། ཨོ་ཇོ་མོ་ཀློག་ཡ་ཕ་རང་ཚོ་སྐྱེ་ཡ་ཟེར་སྙིང་རྗེ་མོ་ད། དེ་ལུང་པ་འོ་དེ་ལྟ་སོ་དོ། དེབ་དེ་གི་ཕྱི་ལོགས་ལ་བཞག་ཞིག་དོ། དེབ་ཀློག་ཡ་ན་ཀློག་སོ་སོ་ད་ནི་ཕར། ཀློག་ཡ་མེད་ན་ཡང་ཕར་རང་ཅག་ཅེ་ལ་ཀློག་ཡ་རེད་དོ། དེ་དང་དེ་སྤུ་གུ་བཙུན་མོ་ཟེར་ཏེ་སོ་སོ་སྤུ་གུ་བཙུན་མོ་ཟེར་ག་འདྲ་བཞག་ཅིང་ཅིང་། འདི་ཆ་ལ་དེ། སོ་སོར་ཅ་ལག་དགོས་མེད་ནི་འདི་ཡུག་ཞིག་རེད་དོ། ད་ཞག་མ་ཤིང་ང་ཞིག་ཏུ་བཞག་རེད། ཁྱེར་མཁན་ཡོད་ན་ཁྱེར་རེད། ཁྱེར་མཁན་མེད་ན་ནི། རྗེས་ལ་ཁོང་ཚོ་གན་ཡིན་ནང་ལ་ཁྱེར་འགྲོ་དོ་དེ། འོ་དེ་སྙིང་རྗེ་མོ་འདུག་ད་དེ། སོ་སོ་ཕན་ཐོགས་ན་ཕན་ཐོགས་རོགས། མོ་དེ་ལ་འོ་དེ་ལྟ་སོ་དོ། སོ་སོ་ཕན་ཐོགས་ན་ཕན་ཐོགས། ཕན་མ་ཐོགས་ན་མི་ལ་ཕན་ཐོགས་ན། ཨ་ནི། དངོས་གནས། ནང་པ་ཆོས་དེ་དངོས་གནས་དེ་འདྲའི་འགྲོ་ཞིག་མ་རེད། ང་ཚོ་འགྲོ་ཁོང་ཚོ་དབྱིན་ཇི་དེ་གས་དཔེ་ཡག་པོ་འདུག་སོ་སོ་ཕན་ཐོགས་ན་ཐོགས་ར། མ་ཐོགས་ན་ཕྱི་ལོགས་ལ་བཞག་ཤེས། མི་ལ་ཕན་ཐོགས་ན་ཐོགས་ར། མ་ཐོགས་ན་ནི་ས་བཞག་ཨ་ནི་གན་ཡིན་བ་ལ་ཁྱི་འགྲོ་ར། གན་ཁྱི་འགྲོ་ར། You want me to record? What? You record too, ཤང་ལང་གི། ད་ཚེ་དེབ་ག་རེ་ལེན་ཡིན་བསྟན་གོ་བསྟན་ཧ་ཤན་བསྟན། ག་རེ་དེབ། You should be so lucky. Wow. ད་འདི་ཀློག་ཡ་ར། ཡ་ད་དེ། Finally ནང་ཚོ་རང་འཇགས་ལས་ཏེ། སའི་ཀལ་བཏང་དེ་སྤྲོ་ཡིན་ས་དེ་ཀོ། Come back. Hey. Hey. You suck. Wait. But how do you play melee? Last, last ball. Ashang, you're not like me. My turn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 . ཡ་ད་དེ་ལན་ཆི། ཚང་མ་གཞིས་ཆགས་སླེབས་པ་རེད། འབྲས་དཱལ་ཅིག་ཟ་རོགས། ནང་ཆུང་ཆུང་དེར་མིང་ཁོ་ར་ཁང་རེད། མིང་ཁོ་ར་ཁང་རེད་ཟེར། Come sit down on this side now. One, I'm gonna come. I bring more. Two. Two go. ལས་འགྲོ་དེ་ཚང་མ་དེ་ད་ལྟ་ཁོ་ད་ཞིམ་ད་ཤོས་དེ། Bye. Thank you.